བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་གནང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་བརྗོད་གཞི་གི་ཐོག་བགྲོ་གླེང་ལྷན་ཚོགས་ཤིག་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་སྤྱི་ཟླ་5་པ་གི་ཚེས་པ་2་ནས་4་གི་བར་འཚོགས་བཞིན་པ་གི་སྟེང་། བོད་ཡིག་དགེ་རྒན་དང་རྩོམ་པ་པོ། བོད་ཀྱི་རིག་གཞུང་ཆེད་ལས་འབུམ་རམས་པ་སོགས་སེར་སྐྱ་ཕོ་མོ་24་ནས་དགོངས་ཚུལ་རྩོམ་ཤོག་དང་བཅས་ཏེ་ལྷན་ཞུགས་གནང་ཡོད་པ་དང་། ཁོང་ཚོ་ཕལ་ཆེ་བས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་བར། བོད་ཕྲུག་ཚོར་ལོ་ཆུང་གི་སྐབས་ནས་གཞན་དང་མི་འདྲ་བ་གི་བོད་ཡིག་བོད་སྐད་རྒྱུད་ལ་འཇགས་ཐབས་སུ་ནུས་པ་འདོན་དགོས་གལ་ཆེ་བ་གི་སྐོར་གསུངས་ཡོད་པ། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་སྡེ་ཚན་གྱི་འགན་འཛིན་ནམ་མཁའ་སངས་རྒྱས་བསྟན་དར་ལགས་ནས་འགྲེལ་བརྗོད་གནང་གི་འདུག། ཨ་ནི་མ་གཏོགས་ཆེས་མང་ཆེ་བ་ཅིག་སྤྱི་ཚོགས་ཀྱི་དཀའ་ངལ་ཁོ་རང་ཨ་ནི་རྦད་དེ་མདུན་ལ་ཡར་སྤུངས་བྱས། ཨ་ནི་ད་ཐབས་ཤེས་ག་རེ་འདུག་ཁོ་རང་ཚོ་ངོས་ནས་ཨ་ནི་ཐབས་ཤེས་དེ་འདྲས་གསུངས། གཞན་པ་ལ་ཨ་ནི་འདི་སྐོར་ཤུགས་རྒྱག་དགོས་འདུག་ཟེར་འདྲ་བོ་དེ་འདྲས། ད་གང་ལྟར་སྤྱི་ཚོགས་ཀྱི་དཀའ་ངལ་ཁོ་རང་ལོ་སྐད་ཡིག་དང་སྤྱི་ཚོགས་དཀའ་ངལ་དེའི་ནང་ནས་ད་ཅིག་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་རྦད་དེ་སློབ་གསོ་དེ་སྤྲད་དེ་ད་ཞེ་པོ་ཅིག་རེད་ཤག་ཨ་ནི་ཡར་རྒན་ལོངས་ཚར་བའི་གཞུག་དེ་ལ་ཨ་ནི་དཔེ་ཁག་པོ་རེད་ཤག་དེ་ཡང་ལོ་ཧ་ཅང་ཆུང་ཆུང་དང་དེང་སང་ང་ཚོ་འགུལ་རིས་སྐད་ཤེས་ཀྱི་བྱིས་པ། ཨེ་ནི་མེ་ཤན། ཨོ་དེའི་སྐོར་ལ་འདུག་བྱས་བྱས་རྩོམ་ཤོག་ཅིག་ཡོད་རེད། ད་ག་ནང་བཞིན་འདིའི་ཐོག་ལ་ཨ་ནི་ཚོགས་པ་གཞན་པ་ཚོས་ཀྱི་དཔེ་མ་སྲིད་པའི་བསྔགས་བརྗོད་དང་རྒྱབ་སྐྱོར་གནང་སོང་། བོད་ཀྱི་དཔེ་མཛོད་ཁང་གི་བགྲོ་གླེང་ལྷན་ཚོགས་དེའི་སྟེང་བོད་མི་བཙན་བྱོལ་བ་ཙམ་མ་ཟད། འབྲུག་དང་རྒྱ་གར་ནང་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་བཅས་མཉམ་ཞུགས་གནང་ཡོད་པར་བརྟེན། ལ་དྭགས་ཤེས་རིག་ལྷན་འཛོམས་ཚོགས་པ་གི་དྲུང་ཆེ་ཚེ་དབང་རྒྱལ་མཚན་ལགས་ནས། ཁོ་རང་གིས་ལ་དྭགས་ཀྱི་ནང་བྷོ་ཊིའི་སྐད་ཡིག་དར་སྤེལ་དང་ཉམས་རྒུད། མ་འོངས་པར་ཡར་རྒྱས་གཏོང་ཐབས་དང་རྒྱབ་སྐྱོར་ཇི་དགོས་སོགས་ཀྱི་སྐོར་བཤད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་འདི་ང་རང་ལ་དྭགས་པ་ཅིག་ཡིན་པའི་ཆ་ནས་ལ་དྭགས་ཁུལ་དུ་ལ་ཡ་ཨ་ནི་བྷོ་ཊི་སྐད་ཡིག་འདི་ག་འདྲས་སེ་དར་འཕེལ་ཆགས་འདུག་ཉམས་རྒུད་ག་འདྲས་སེ་ཆགས་ཤག་ད་ལྟའི་གནས་སྐབས་ག་འདྲས་ཅིག་འདུག་མ་འོངས་པ་ལ་ལ་དྭགས་ཕྱོགས་ནས་ག་ཚོད་སེ་ཡར་རྒྱས་བཏང་ཐུབ་ས་རེད། འདི་ལ་ཡང་ཧི་མ་ལ་ཡའི་རི་ལྗོངས་གཞན་བོད་གཙོས་པའི་ཧི་མ་ལ་ཡའི་རི་ལྗོངས་ཡིག་གི་རྒྱབ་སྐྱོར་ག་རེ་ཚུར་རོགས་སྐྱོར་ག་རེ་གནང་ཐུབ་ཀྱི་འདུག་དེ་འདྲའི་ཐོག་ལ་ངས་ད་གཏམ་བཤད་འདི་བྱ་ཡ་ཡིན་ལགས་སོ། བོད་ནས་འབྱོར་བ་དང་ནོར་གླིང་མཐོ་སློབ་ཀྱི་རྒྱ་ཡིག་དགེ་རྒན་རྒྱལ་མཚན་ཆོས་སྐྱིད་ལགས་ནས། སོ་སོ་ལ་སྔར་མཐོང་ཐོས་མ་མྱོང་བ་གི་སྐད་ཡིག་སློབ་སྟངས་ཀྱི་ཐབས་ལམ་མང་པོ་ཟིག་ཚོགས་འདུ་འདི་བརྒྱུད་ནས་ཤེས་སོང་བས་སེམས་ནང་དགའ་ཚོར་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ང་རང་འདི་འདྲ་ཅིག་བསླབ་དགོས། ཁོང་ཚོ་ཐབས་ཤེས་འདི་འདྲ་གཏོང་དགོས་ད། དེ་བསླབ་ན་ང་དཔེ་ཕན་ཐོགས་ཡོད་ས་རེད། དཔེར་ད་ལྟ་ས་ར་རྒན་སྒྲོལ་མ་ལགས་ཀྱིས་སློབ་ཚན་བསླབ་སྟངས་ཤིག་དང་དབྱིན་ཇི་ལ་བོད་ཡིག་བསླབ་སྟངས་དབྱིན་ཇི་མི་འདུག་ཐབས་ལམ་འདྲ་མིན་ང་རང་གི་སྐད་ཡིག་གཉིས་པ་ཅིག་མི་གཞན་པ་ཅིག་ལ་སྐད་ཡིག་གཉིས་པ་ཅིག་བསླབ་ཀྱི་ཡོད་རེད། དེའི་ཐབས་ལམ་འདི་འདྲ་དཔེ་ཡག་པོ་འདུག་བསམ་ནས་ང་རང་ཡང་དཔེ་དགའ་ཚོར་འགྲོ་བྱས་ནས་ང་རང་འདི་འདྲ་བྱེད་ཨ་འགྲོ་བསམ་བསམ་སླེབས་སོང་ར། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པ་ནས་ཡིན་པ་གི་རྩོམ་པ་པོ་སེར་ཤུལ་རབ་གསལ་ལགས་ནས་ཀྱང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་རྩོམ་ཤོག་ཟིག་བྲིས་ཡོད་པ་གི་ནང་། ཕྱི་ན་ཡོད་པ་གི་བོད་མི་ཚོར་དམིགས་བསལ་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་འགན་འཁྲི་ཡོད་པས། ང་ཚོ་མི་རེ་ངོ་རེ་ནས་ཉི་མ་རེ་རེ་བཞིན་ཕྱོགས་གང་ས་ནས་བོད་ཡིག་བེད་སྤྱོད་གཏོང་དགོས་པའི་སྐོར་བྲིས་ཡོད་པ་འགྲེལ་བརྗོད་གནང་གི་འདུག། མི་ལ་བཤད་པ་ལས་སོ་སོ་གི་འགན་འཁྲི་དང་ལེན་བྱས་ནས་སོ་སོ་རང་ཉིད་ཀྱི་ཉི་མ་རེ་རེའི་སྒང་ནས་ཨ་ནི་བོད་ཡིག་ག་རེ་བེད་སྤྱོད་གཏང་དགོས་འདུག་ག་རེ་ཅིག་བཟོ་དགོས་འདུག་སོ་སོ་ཚོང་རྒྱག་གི་ཡོད་ན་ཤ་བ་ལི་ཀ་ཟ་ཁང་ཟིན་གི་ཡོད་ན་ག་རེ་ཅིག་ཡོད་དགོས་ན་ཁ་ཐུག་བོད་ཡིག་འབྲི་ས་ཅིག་ཡོད་ན་ག་ས་ག་བ་ལ་བོད་ཡིག་འབྲི་དགོས་འདུག་ད་དེ་ཁ་བྱང་གཅིག་གི་ནང་ལོགས་ལ་ཨ་ནི་གུ་ཡངས་ཀྱི་སྤྱོད་ཚུལ་ཟེར་ཅིག་ཡོད། གུ་ཡངས་ཀྱི་སྤྱོད་ཚུལ་ཟེར་དེའི་ནང་ལ་བོད་ཡིག་ཟེར་དེ་དབྱིན་ཇི་བེད་སྤྱོད་ག་བ་བཏང་དགོས། ད་ག་ནམ་ཞིང་ག་བ་བེད་སྤྱོད་བཏང་དགོས་ན་བཏང་ས་རང་ན་བཏང་དགོས་ཀྱི་འདུག་མ་གཏོགས་དེ་ས་མཚམས་ཅིག་བཞག་ན་དེ་ང་ཚོ་རང་གི་ཡང་བོད་ཡིག་གི་ཁྱད་པར་གྱི་བཀག་སྡོམ་བྱེད་ཀྱི་འདུག། ས་རཱ་མཐོ་སློབ་ཀྱི་ཕྱི་རྒྱལ་སློབ་ཕྲུག་ལ་བོད་ཡིག་སློབ་མཁན་དགེ་རྒན་དོན་གྲུབ་སྒྲོལ་མ་ལགས་ནས་བོད་ཡིག་སློབ་སྦྱོང་བྱེད་པར་དང་པོ་སོ་སོས་དོ་སྣང་ཡག་པོ་བྱེད་དགོས་པ་སྟེ། སྤྱིའི་ཆ་ནས་ཕྱི་རྒྱལ་གྱི་སློབ་ཕྲུག་ཚོས་དོ་གལ་ཆེན་པོ་གནང་གི་འདུག་པ་ལས། བོད་མི་སློབ་ཕྲུག་ཚོས་ཁ་ནས་སྦྱང་གི་ཡིན་ཞེས་མང་པོ་གསུང་གི་འདུག་ནའང་། སློབ་སྦྱོང་ལ་ངང་རྒྱུད་རིང་པོ་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བོད་པའི་སློབ་ཕྲུག་ཚོ་སྦྱང་གི་ཡིན་སྦྱང་གི་ཡིན་ཁ་ནས་དཔེ་མང་པོ་གསུང་མྱོང་ཡོད། དྲང་པོ་བཤད་ན། དེ་འདྲས་ཅིག་ཡིན་དུས་ད་ང་ད་ཏོག་ཙམ་དང་པོ་ག་ལབ་དགོས་རེད། ད་ཏོག་ཙམ་སེམས་པ་བློ་ཕམ་སོང་ར། དྲང་པོ་བཤད་ན། བོད་པ་སློབ་ཕྲུག་ཚོ་ཏོག་ཙམ་སྦྱང་གི་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་རྗེས་ལ་འདི་འདྲ་ངང་རྒྱུད་མི་འདུག་ད་ཅིག་ག་རེ་བརྟན་པོ་ཞེ་དྲག་མཐོང་མ་སོང་ད་ད་ལྟ་བར་དུ་ར། ཡིན་ནའི་ད་དེ་འདྲས་ཅིག་ཁོང་ཚོ་རྣམ་པ་ཚོ་ལ་ངས་ག་རེ་ཞུ་འདོད་ཡོད་ལབ་ན། དང་པོ་སོ་སོ་ཅིག་བོད་སྐད་གལ་ཆེན་པོ་རེད་གལ་ཆེན་པོ་རེད་ཁ་ཙམ་མ་ཡིན་པར་ར། སོ་སོ་གི་དོན་དངོས་ཐོག་ཨ་ནི་ཅིག་འབད་བརྩོན་བྱེད་ཡ་དང་དོ་སྣང་འདི་དང་པོ་སོ་སོ་ལ་སྤྲོ་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་རེད་ཤག་ངས་དང་པོ་གནད་འགག་འདི། བོད་ཀྱི་དཔེ་མཛོད་ཁང་ནས་གོ་སྒྲིག་གི་བོད་ཡིག་སྲུང་སྐྱོབ་དང་དར་འཕེལ་གྱི་བགྲོ་གླེང་སྟེང་བྲིས་པ་གི་རྩོམ་ཤོག་རྣམས་ཕྱོགས་བསྒྲིགས་འགྲེམས་སྤེལ་གནང་འཆར་ཡོད་པ་མ་ཟད། ཕྲུ་གུ་ལོ་ཆུང་ཚོར་ཆུང་དུས་ནས་བོད་ཡིག་དང་བོད་ཀྱི་རིག་གཞུང་གོམས་གཤིས་སེམས་རྒྱུད་དུ་འཇགས་པར། འགུལ་རིས་ཀྱི་གློག་བརྙན་སྣ་ཚོགས་གལ་ཆེན་དུ་གྱུར་པ་དེ། སྔོན་ཆད་དང་མི་འདྲ་བར་ད་ཆ་བཅོས་མའི་རིག་ནུས་ཀྱིས་འགྲོ་སོང་རྒྱ་ཆེ་གཏོང་མི་དགོས་པར་བཟོ་ཐུབ་ཀྱི་ཡོད་པར་བརྟེན། འགུལ་རིས་ཀྱི་སྟེང་ཤུགས་སྣོན་སྐྱོན་དགོས་པ་གི་དགོངས་འཆར་གཙོ་ཆེར་འབྱུང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་ལེགས་སྨོན་གཉིས་ཀ་ཡིན།